ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་གོ་ག་རེ་ལབ་ན། དེ་རིང་ཕའི་ནལ་ལི་ང་ཚོ་གཉིས་ཀྱི་མོ་ཊ་འདི་ནི་བཙོང་ཡ་ཡིན་ར། ཨ་ནི་དེ་འདྲ་སོང་ཙང་ཁྱེད་རྣམ་པ་ཚོ་ལ་མོ་ཊ་འདི་དགོས་མཁན་ཡོད་ན་ང་ཚོ་གཉིས་ལ་འབྲེལ་བ་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་མོ་ཊ་འདི་2020་མོ་ཌེལ་ར། ཨ་ནི་ཀི་ལོ་མི་ཊར་ད་ལྟ་139,000་ཙམ་ཅིག་འགྲོ་ཤག་ར། ཨ་ནི་དེ་འདྲ་སོང་ཙང་མོ་ཊ་འདི་གལ་སྲིད་དགོས་མཁན་ཡོད་ན་ཨ་ནི་བཙོང་ཡ་ཡིན། ཨ་ནི་ལོ་གསར་པ་ལ་ཁྱེད་རྣམ་པ་ཚོ་ལ་ཨ་ནི་མོ་ཊ་འདི་དམིགས་བསལ་གྱི་ང་ཚོ་ད་ལྟ་སབ་སི་ཀ་རའི་བར་ཡོད་ར། ང་ཚོ་ལྟད་མོ་གཟིགས་མཁན་ཡོད་ར། དེ་ཚོ་ལ་ཨ་ནི་གོང་མར་བཅག་བཞག་ཡོད་ར། རེད་རེད་རེད། ཨ་ནི་དེའི་གོང་ཚད་དེ་ཨ་ནི་བི་ཌི་ཡོ་གི་མཐའ་མ་དེ་ལ་ལབ་ཡ་ཡོད་ར། རེད། ཨ་ནི་ཁྱེད་རྣམ་པ་ཚོ་བརྙན་ཐུང་དེ་ཨ་ནི་སྤྲོ་བོ་ཡོང་རེ་བ་ཡོད་ར། ཨ་ནི་མོ་ཊ་འདི་ད་ལྟ་མོ་ཊ་འདི་ཊ་ཊ་ཊི་ཡ་གོ་ར། ཨ་ནི་2020་མོ་ཌེལ་རེད། ཨ་ནི་མཉམ་དུ་ད་ལྟ་མོ་ཊ་འདི་ཨ་ནི་ཁ་སང་རང་ཉེ་ཆར་ང་ཚོ་གཉིས་ཀྱིས་ཨ་ནི་སར་བིས་བྱས་ཡོད་ར། ཨ་ནི་མཉམ་དུ་འཁོར་ལོ་གསར་པ་འགའ་རེ་ཡོད་ར་ཡ། ཨ་ནི་འདི་ག་ལ་ཁ་སང་ང་ཚོ་ཅིག་མོ་ཊ་འདི་ཀ་ལར་ཅིག་དེ་ཚིག་ར། ཚིག་དེ་ག་དུས་ཨ་ནི་མོ་ཊ་ཁོ་རང་འཕྲོ་བརླག་འགྲོ་ཡོད་མ་ད་ཨིན་ཇིན་ཡ། ཀ་ལར་ཅིག་དེ་ཡང་ཚིག་ཡ་ཡོད་ར་ཡ། མོ་ཊ་གསར་པ་ཡིན་ན་བི་ཚིག་འདུག་ར། ད་སོ་སོ་གི་ཀ་ལར་མང་པོ་མནན་དུས་ན་ནི་ཚིག་འགྲོ་ད། དེ་འདྲ་སོང་ཙང་ང་ཚོ་གཉིས་ཀྱིས་ཨ་ནི་མོ་ཊ་འདི་བི་ཀ་ལར་དེ་ཚིག་རེད། ཨ་ནི་ཁ་སང་བཟོ་ཀ་ལར་གསར་པ་གང་ས་ག་ས་རེད། རེད་རེད་རེད། ད་མོ་ཊ་གསར་པ་འདྲ་ཆགས་བསྡད་ཡོད་རེད་ད། ཨ་ནི་མདུན་འཁོར་ལོ་གསར་པ་འགའ་རེ་རེད། ཨ་ནི་སར་བིས་བྱས་རེད། ཨ་ནི་འདི་ག་ལ་ཀ་ལར་གསར་པ་འགའ་རེ། ཨ་ནི་མཉམ་དུ་རྒྱབ་ལོགས་འཁོར་ལོ་བི་ད་ལྟ་བཟོ་ཡོད་མ་རེད་ཡ། ལོ་གཅིག་མ་གཏོགས་འགྲོ་ཡོད་མ་རེད་གསར་པ་འགའ་ནི་ཡ། ཨ་ནི་དེ་འདྲ་སོང་ཙང་ཁྱེད་རྣམ་པ་ཚོ་ལ་ཨ་ནི་ད་ལོ་ལོ་གསར་པ་དེ་ལ་ཨ་ནི་དམིགས་བསལ་གྱི་ང་ཚོ་གི་ལྟད་མོ་གཟིགས་མཁན་དེ་ཚོ་ལ་ཨ་ནི་གོང་མར་བཅག་བཞག་ཡོད་ར། ཨ་ནི་གོང་འདི་བི་ཌི་ཡོ་མཐའ་མ་དེ་ལ་ལབ་དགོས་ར། རེད་རེད། ཨ་ནི་དེ་འདྲ་སོང་ཙང་ཚང་མ་ཨ་ནི་གལ་སྲིད་མོ་ཊ་འདི་དགོས་འདོད་ཡོད་ན་ཉོ་འདོད་ཡོད་ན་ཉོ་ཡ་གི་འདོད་པ་ཡོད་ན་ཨ་ནི་ཁ་པར་ནམ་བར་དེ་ལ་བཞག་བཞག་དགོས་ར། རེད་རེད་རེད་རེད། ཨ་ནི་ཚང་མ་གི་འབྲེལ་བ་བྱེད་རོགས་བྱེད། ཨ་ནི་འདི་ག་ལ་མོ་ཊ་འདི་ཨ་ནི་གོང་ཧང་སང་ཡག་པོ་བཅག་བཞག་ཡོད་ར། བཅག་བཞག་བཅག་བཞག་ཨ་ནི་ག་རེ་བྱས་ལབ་ན་གོང་ཧང་སང་ཡག་པོ་བཅག་བཞག་ལབ་ན་ག་རེ་བྱས་ལབ་ན། མོ་ཊ་འདི་ཉོས་ནས་ལོ་5་མ་གཏོགས་ཆགས་ཡོད་མ་རེད། དེ་འདྲ་སོང་ཙང་རྙིང་པ་ཨ་ནི་ཞེ་ན་ཚོ་མ་ར། ཨ་ནི་གོང་བི་ཏག་ཏག་ཡག་པོ་དཔེ་བཅག་བཞག་ཡོད་ར། ཨ་ནི་རྗེས་ལ་མཐའ་མ་ལབ་དུས་ག་དུས་ཁྱེད་རྣམ་པ་ཚོ་ཧ་གོ་ར། རེད་རེད་རེད་རེད། ཡ་ཡ། ཨ་ནི་ད་ལྟ་མོ་ཊ་གི་ཨ་ནི་ད་ཚང་མ་སྟོན་དགོས་ར། ཁྱེད་རྣམ་པ་ཚོ་ལ་སྟོན་ཆོག་པ་བྱེད་ར། ཨོ་ཁེ། དང་པོ་མོ་ནང་ལོགས་དང་ཕྱི་ལོགས། ཕྱི་ལོགས་དང་ཚང་མ་སྟོན་དགོས་ཁྱེད་རྣམ་པ་ཚོ་ལ་ར། རེད་རེད་རེད། ཡ་ཡ་འགོ་བཙུགས་ཡ་ར། དང་པོ་ངེད་ལ་འདི་སྟོན་དགོས་ར། ཨོ་ཁེ། དང་པོ་ངེད་ལ་མོ་ཊ་འདི་ཌིས་པི་ལེ་ཨོན་བྱེད་ར། ཨ་ནི་ཀི་ལོ་མི་ཊར་ག་ཚོད་འགྲོ་འདུག་ཁྱེད་ལ། 139,997་འགྲོ་འདུག་ར། 13897་འགྲོ་འདུག་ར། ཨ་ནི་མོ་ཊ་འདི་འགྲེལ་བཤད་རྒྱབ་པ་འགྲོ་ཡིན་ན། འདི་རེད། ཊཆ་སི་ཀི་རིན་ཡ། རེད་རེད། ཊཆ་བྱས་རེད་ཡ། ཨ་ནི་འདི་ལ་ཨེ་པལ་དང་ཨ་ནི་ཨེན་ཌྲོ་ཡིད་ག་རེ་ཡིན་ན་འདི་ག་ལ་མིའུ་ཟིག་འགྲོ་རེད་ཡ། ཨ་ནི་འདི་ཨེ་སི་རེད། ཨེ་སི་འདི་ཨོ་ཊོ་མེ་ཊིག་རེད་ཡ། འདི་ལ་གཉིས་ཡོད་རེད། ཨ་ནི་འདི་ལ་གཅིག་ཡོད་རེད། ཕར་ལ་གཅིག་ཡོད་རེད་ཡ། ཨ་ནི་མཉམ་དུ་འདི་ཊུ་ཝི་ཊར་ཡོད་རེད་ཡ། ཨ་ནི་འདི་ག་ལ་ད་མར་ཐོན་དགོས་ར། དང་པོ་མར་ཐོན་ནས་ལྟ་ཡི་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་འདི་པ་ཝར་ཝིན་ཌོ་རེད་ཡ། གཉིས་ཆ་དེ། གཉིས་ཆར་པ་ཝར་ཝིན་ཌོ་རེད། ཨ་ནི་མཉམ་དུ་འདི་དག་དེ་སིཊ། སིཊ་ང་ཚོ་འདི་ལེ་དར་ག་རེ་ཡོད་རེད་ཡ། ཨ་ནི་མཉམ་དུ་འདི་ཨེ་ཇས་མེན་མཐོན་པོ་མར་ཡར་མཐོན་པོ་དགོས་ན་ཡར་མཐོན་པོ་བཀྱག་ཡ་རེད་ཡ། མར་ཕབ་ཡ་རེད་དེ། ཨ་ནི་འདི་མར་ཕབ་ཡ་རེད། ཡར་བཀྱག་ཡ་རེད་ར་ཟེར། རེད་རེད་རེད་རེད། ཨ་ནི་འདི་རྒྱབ་ལོགས་འདི་མདུན་གྱི་སིཊ། ཨ་ནི་འདི་ལ་འདི་གེ་ཊི་འདི་ཡོད་རེད་ཡ། ཨ་ནི་མཉམ་དུ་ཧེན་བྷི་རེག་རེད། ཨ་ནི་མཉམ་དུ་འདི་ལ་འདི་ཊུ་ཝི་ཊར་དང་འདི་ལ། འདི་ལ་འདི་ཡོད་རེད། ཕར་ཕྱོགས་དེ་ཡག་པོ་ཡོད་རེད་ཡ། ཕར་ཕྱོགས་དེ་ལ་དེ་ཤེལ་སྒོ་ཡོད་རེད་ཡ། ཨ་མཉམ་དེ་ལ་གློག་འབར་གྱི་ད། འདི་ལ་འདི་ལག་པ་སིམ་ས། ཨ་ནི་གྷ་ལཱས་བོག་སི། གྷ་ལཱས་བོག་སི་ལ་ཡོད་ད། འདི་ཆེན་པོ་ཡོད་རེད་དེ། དེ། ད་མར་ཐོན་ཆོག་བྱས་ར། ཨ་ནི་དེ་ཚོ་ཚང་མ། ཨ་ནི་དེ། ད་ལྟ་རྡོ་རྗེ་བུ་ཚ་གི་གཅིག་ལ་ས། སི་ཊི་རིང་འདི་བྱས་ཡོད་ད། ཨ་ན་རེད། སི་ཊི་རིང་། འདི་རེད། འདི་ར། ཨ་ལས་མར་ཕབ་ད་ཡར་བཅག་ཡར་བཅག་ཡོད་རེད། མར་ཕབ་ཡོད་རེད། ཨ་ནི་འཐེན་ཡ་ཡོད་མ། ཨ་ལས་ཚུར་འཐེན་ཡ་ཡོད་མ་རེད་ཡ། ཡར་བཀྱག་མར་བཀྱག་ཡོད་རེད་ཡ། ཨ་ནི་མོ་ཊ་འདི་ཊ་ཊ་ཊི་ཡ་གོ་ཊོབ་མོ་ཌེལ་ར། རེད་རེད་རེད། ཊོབ་མོ་ཌེལ་རེད། ཨོ་ཁེ། འདི་ཤེལ་སྒོ་ཅིག་ད་འདི་མར་ཨན་ཌར་ཀོན་ཊྲོལ་མོ་ཊ་བཀག་རུ་ར། འདི་མར་ཕོལ་བྱས་ཡ་རེད་ཡ། ད་ཁྱོད་ཚོ་ལ་འདི་རྒྱབ་ལོགས་སྟོན་དགོས་ར། འདི་ག་ལ་ཡི་རེད། རི་ཡར་སིཊ་ལ་ཡི་ད། འདི་བི་ཡང་འདི་རེད་ག་རེ། དེ་པ་ཝར་ཝིན་ཌོ་རེད་ཡ། མཉམ་དུ་དེ་ལ་བསྡད་ས་དེ་ནང་སྐོར་ཤ་ད་དེ་འདི་ཚོ་དཔེ་འདི་ཡོད་རེད། ཁ་ལོ་རེད། ཤོང་ཚད་ཆེན་པོ་ཡོད་རེད་ཡ། འདི་ལ་ལག་པ་ཟིན་ས་ཅིག་ད། འདི་ངའི་སྐོར། འདི་ཨ་རམ་བྱས་ནས་ཤོང་གི་རེད་འདི་ལ་ཡ། འདི་ང་ཚོ་སྔོན་མ་རྩེད་འཇོ་རེད། མོ་ཊ་གསར་པ་ཉོ་དུས་གོ་དུས་ཡ། སོ་སོ་གི་རྩེད་འཇོ་ལེ་དར་སྤྲད་འགྲོ་ཡ། འདི་ཆུ་དྲེག་པ་འདི་ཚོ་ལམ་སང་དག་འགྲོ་གི་འདུག་ཡ། འདི་འཁྲུད་བདེ་པོ་དཔེ་འདུག་འཁྲུད་བདེ་པོ་ད། ག་རེ་ག་རེ་སྤུ་གུ་ཡོད་ན་ར་སྤུ་གུ་གི་ཇུས་ར་སྤོ་ན། འཇག་གི་རེད་བ། རེད་རེད་རེད། རེད། རློན་པ་ག་ལ་ཡིད་ཚིག་རྒྱབ། ཕུ་ཡོད་ན་ལམ་སང་ཁོ་ན་དག་འགྲོ་འདུག་རེད་རེད། དེ་ལ་འདི་ཟིན་ས་ད། ཟིན་ས་རེད། ཨོ་ཁེ། ཨ་ནི་ད་ཁྱེད་རྣམ་པ་ཚོ་ལ་འདི་སྟོན་འདི་གི་བུཊ། ཨ་ནི་དེ་ལ་མི་གསུམ་ཏག་ཏག་ཤོང་གི་རེད་དེ། ཡག་པོ་ཡོད་རེད་ད། དེ་ད་བུཊ་འདི་ཨོ་པན་བྱེད་ད། ཨ་ནི་ང་གཅིག་སྟོན་དྲན་པ་བརྗེད་ཚེ་རིང་གོ། དེ་བུཊ། བུཊ་འདི། ཨ་ནི་མོ་ཊ་འདི་ག་རེ་ཊ་ཊ་ཊི་ཡ་གོ་རེད། འདི་བུཊ་འདི་འདི་ཡོད་རེད། སི་པེ་སི་ཚ་རེ་ཚུ་རེ་འགྲོ་ཤག་ད་རེད། ད་ལྟ་ཉི་གདུགས་ལ་ཡང་འདི་ཡག་ཡོད་དོ། འདི། འདི། ཨ་ནི་འདི་འོག་ལ་ག་རེ་ཡོད་རེད། འདི་ནང་ལ་ཁོ་རང་གི་ཅིག་འཁོར་ལོ་འཁོར་ལོ། ཅ་ལག་འདི་ལ་ཅ་ལག་འདི་ཚོ་དེ་ལ་ཡོད་རེད། འདི་འོག་ལ། འདི་འོག་ལ་འཁོར་ལོ་ཅིག་ཡོད་རེད་དེ། འདི་འཁོར་ལོ་གསར་པ་རེད་ཡ། འདི། གལ་སྲིད་པམ་ཆ་འགྲོ་བ་ཆགས་ན། ཨ་ནི་འདི་རེད་དེ། འདི། འདི་ག་རེ། འདི་གང་ལ་འདི་ཡོད་རེད། ཨ་ལས་པར་སལ་ཊ་ཡར་ཡོད་རེད་ཡོད་ར། ད་ལྟ་ང་ཚོའི་ནང་ལ་བཞག་ཞུ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། འདི་ལ་པར་ཀིང་བེག་ཅིག་ར་འདི་ཀེམ་ར་ཡོད་རེད་ཡ། ཀེམ་ར་ཡོད་རེད། ངས་སྟོན་གོ་ཁྱེད་རྣམ་པ་ཚོ་ཀེམ་ར། ཀེམ་ར་ཀོ་ལི་ཊི་འདི་སྟོན་གོ་ཁྱེད་རྣམ་པ་ཚོ། ཀེམ་ར་ཡོད་རེད། ད་ཁྱེད་རྣམ་པ་ཚོ། འདི་བེག་ཅིག་ར་འདི་ཀེམ་ར་ཡོད་རེད་ར། ཊོབ་ལ་རེད་མ་ཤེས་ཡོད་མ་རེད། ཊོབ་ལ་མ་དེ་ཡོད་མ་རེད་ཡ། འདི་ཀེམ་ར་རེད། འདི་ཀེམ་ར་དཔེ་ཀོ་ལི་ཊི་ཡག་པོ་དཔེ་རེད་ཡ་འདི། ཡང་འདི་ཀེམ་ར་དེ་ཚོ་སོ་སོ་གི་ག་རྒྱག་རྒྱུ་མ་རེད། མ་རེད་མ་རེད། འདི་དང་པོ་ནས་ཡོད་རྒྱུ་རེད་ཡ་མོ་ཊ་ནང་ལ་ཡ། ཨོ་ཁེ། ད་འདི་བུཊ་འདི་ཕྱེ་བ་ར། ད་འདི་ཨིན་ཇིན་འདི་སྟོན་འོ་ར་ཁྱེད་རྣམ་པ་ཚོ་ལ། ཨོ་ཁེ། ཨིན་ཇིན་འདི་སྟོན་འོ་དེ། ཨིན་ཇིན་འདི། ཨིན་ཇིན་འདི། ཁྲ་ཁྲ་ཡོད་རེད། ཨིན་ཇིན་གསར་པ་གསར་པ་ཡོད་ད་དེ། དེ་ཁྱེད་རྣམ་པ་ཚོ། འདི་བེ་ཊི་རི་འདི་ལོ་3་ལ་ཚར་གཅིག་འཕྲོ་བརླག་འགྲོ་ད། ཨ་ནི་འདི་ངའི་ལོ་འདི་ལ་ཡ་གསར་པ་གསར་རྐྱང་ཉོས་རེད་ཡ་འདི། རེད། བེ་ཊི་རི་གསར་པ་རེད་འདི་ཡ། འདི་ཁྱེད་རྣམ་པ་ཚོ། འདུག་ད་འདི་རྒྱབ་ཤ་འགྲིག་ས་རེད་ཚེ་རིང་། ཨོ་ཁེ། ཨ་ནི་ཁྱེད་རྣམ་པ་ཚོ་ལ་གཅིག་སྟོན་དགོས་ཡ། འདི་འཁོར་ལོ་འདི་ད་ཅི་ལ་ས་གསར་པ་སྒར་རྒྱུ་རེད་འདི། འཁོར་ལོ་འདི་ཁ་སང་རང་ཡ། འཁོར་ལོ་གསར་པ་སྒར་རྒྱུ་རེད། འདི་ཕྱི་ལོགས་ཏིས་ཏིས་ཡོད་རེད་ད། ཨ་ནི་འདི་ཚོ་སི་ཀེ་ཆ་ཡོད་རེད་ད། འདར་ཡོད་རེད་ད་འདི་ཚོ། ལ་ཤ་བོར་ད་ན་ངན་ལ་འདི། ཕྱི་ལོགས་འདི་ཚོ་ཏིས་ཏིས་འདར་ཡོད་རེད། འདི་མོ་ཊ། རྒྱབ་ལོགས་འཁོར་ལོ་འདི་བི་དེ་གསར་པ་དེ་དེ་ཡོད་རེད་དེ། ཨོ་ཁེ། ཚེ་རིང་། དེ་ལངས་ད། ད་པར་རྒྱག་ད་ཚེ་རིང་། ཨོ་ཁེ་དེ། ཨོ་འདི། དེ། ནས་ཉོ་ཉེ་ཡོད་ན། ག་ལེ་རེད། གཟིགས་ཉེ་ཡོད་ན་ཨ་ནི་ཕེབས་རོགས་གནང་། རེད་རེད་རེད། ང་བི་ལེ་གོ་ར། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་མོ་ཊ་ཉོ་ཉེ་ཡོད་ན། འབྲེལ་བ་བྱེད་རོགས་བྱེད། འབྲེལ་བ་གནང་། ཕེབས་རོགས་བྱེད་ལ་ཡ་ར། ཡ་ཡ། ད་ད་ཚེ་རིང་ཁོ་རང་གཅིག་བཏང་གི་རེད་ཡ། མོ་ཊ་འདི་ཊེསི་ཌ་རའིབ་ལབ་དགོས་ར། འདི་ཊེསི་ཌ་རའིབ་ཅིག་བྱེད་དགོས་ར། འདི་ད་ཨིན་ཇིན་སྐད་ད། འདི་ཉང་རེད་ལེ། ད་བཏང་ཡ་རེད། ཨོ་ཁེ། བེག་ཅིག་བྱེད་ད་དང་པོ་ཉིད་ལ། འདི་བེག་ཏིས་གོ། ཤོ་ཤོ་ཤོ་ཤོ། འདི་བེག་ཤོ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 ། ཨོ་ཁེ། ད་ཕྲོན་ཊི་ཊ་ཡར། ཕྲོན་ཊི་ཊ་ཡར་ད་ད། ཤོ་ཤོ། ཕ་ཡི་ནས་བསྐོར་ནས་ཤོག་ད། དེ་ད་བསྐོར་འགྲོ་སོང་ད། ཕ་ཡི་ནས་བསྐོར་ནས་སླེབས་ད། ཨོ་འདི་གམ་ནས་བསྐོར། ད་བསྐོར། དེ་ད་ལེས། མོ་ཊ་སླེབས་རེད་ལེ། ག་ལེ་བསྐོར་ག་ལེ་ཚེ་རིང་། ཅ་ལོ་ཅ་ལོ་ཅ་ལོ་ཅ་ལོ། དེ། ཉང་རེད་ལ་མོ་ཊ། ཨོ་ཁེ། བེག་བེག། ཉང་རེད་ལེ། དེ་མོ་ཊ། ད་ཁོ་རང་བཏང་བསྡད་ཤག་ཡིན་ད། ཤོག། ཕར་འགྲོ། ཨོ་ཁེ། ད་འགྲིགས། ཨོ་ཁེ། ཨོ་ཁེ། ཁྱེད་རྣམ་པ་ཚོ་ལ་མོ་ཊ་ཝོག་ཨ་རའུན་བྱེད་ས་ཡོད་ར། མོ་ཊ་ཌྲའི་ཝར། ཉང་རེད་ལེ། ཀེ་སི་མུཐ་ད། ཨོ་ཁེ་ཨོ་ཁེ། ཡག་པོ་འདུག་ཡག་པོ་འདུག་མོ་ཊ་ཡག་པོ་འདུག་ཉོ་མཁན་ཡོད་ན་ཕེབས་རོགས། ཕེབས་ཤོག་ལེ། དེ་མོ་ཊ། ཚང་མ་ཕེབས་ཤོག་མོ་ཊ་ཏིས་བེག་བྱེད་ད་ཚེ་རིང་ཐིམ་ན་ན། བེག། ཨོ་ཁེ། ཉོ་མཁན་ཡོད་ན་ཕེབས་ཤོག་དེ་ལ་སི་ཀེ་ཆ་ཡོད་ད་ཡིན་ན་འདི་ཌའི་མོན་ཌི་ཀཊ་ཨ་ལོ་ཝི་ལི་ད་འོང་འདི་རེད་ད། ཨོ་ཁེ། ད་འགྲིག་སོང་། ཌའི་མོན་ཌི་ཀཊ་ཨ་ལོ་ཝི་ལི་རེད་ད། ནི་འོ་ལ་ཕོག་ལེམ་པི་ཡོད་རེད་ཡ། ཊོབ་མོ་ཌེལ་ར། དེ། འདི་ག་རེ་ལས་ཀྱི། འདི་ད། ཨང་ནི་འདི་ཤེལ་སྒོ་དེ། ཨེ་ཇེ་སི་བྱེད་ས། ཨེ་ཇེ་སི་བྱེད་ས་ཏག་ཏག་ཁོ་རང་ཡོད་རེད། བྱེད་དེ་ཁོ་རང་། འདུག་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 ཏག་ཏག་བྱེད་འགྲོ་གི་རེད་ཁོ་རང་། དེ། མེ་རོ་ཨེ་ཇེ་སི། ཡ་ར། ཁོ་རང་ཨེ་ཇེ་སི་བྱེད་རེད་དེ། ཡ་ར། ཡ་ར། འདུག་ཨ་ར། ཀེ་ཀེ། ཨེ་ཇེ་སི་བྱེད་ས་རེད་ཡ་དེ། དེ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་དེ་ད་མོ་ཊ་གཟིགས་ག་ཕེབས་རོགས་བྱེད་དེ། ཨ་ནི། ཁྱེད་རྣམ་པ་ཚང་མ་ལ་ད་ལྟ་ཝོག་ཨ་རའུན་བྱེད་ས་ཡིན་ར། རེད་མ་རེད་ཚེ་རིང་། རེད་རེད་ད་ར། མགོ་ནས་རྐུབ་པ་མགོ་ནས་ཐག་པ་གཅིག་བྱེད་དགོས། ཝོག་ཨ་རའུན། དེ། དེ། ཝ་ཤར། རྒྱབ་ལོགས་དེ། རྒྱབ་ལོགས་ཝ་ཤར་ཡོད་རེད། ཌི་ཕོག་གར་ཡོད་རེད། ཆུ་གཏོར་གྱི་རེད་དེ། དེ་གཙང་མ་གཙང་མ། དེ་ལ་སི་ཀེ་ཆ་ཡོད་རེད་ད་ཡང་། དེ་ཚོ་ད་ཁག་པོ་ཆེ་མ་ར་སི་ཀེ་ཆ་དེ་ཚོ་ད། ཨོ་ཁེ། དེ། ཨོ་ཁེ། ཆུ་གཏོར་གྱི་ད། དེ། ཨོ་ཊོ་མེ་ཊིག་རེད་ཚང་མ་ཡ། ཡ་ཡ་ཨ་ནི་མོ་ཊ་ནང་ཡར་འཛུལ་དགོས་ར། ཨ་ནི། གཞས་བཏང་གི་ར། སའུན་དཔེ་ཡག་པོ་འདུག་མིའུ་ཛིག་ཡེ་ཡག་པོ་རེད་ཡ། བྷ་སི་དཔེ་ཡག་པོ་རེད། ཨོ་ཁེ་ཡ། ནང་ལ་ཡར་འཛུལ་ད། ང་འཛུལ་ག་ཡ་ཁྱོད་འཛུལ་ད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ནི། ཤོག་ཚེ་རིང་། ཁྱེད་རྣམ་པ་ཚོ་ལ་ད་ལྟ། ཁྱེད་རྣམ་པ་ཚོ་ལ་ད་ལྟ་སྟོན་ཚང་མ་སྟོན་ཚར་ཡ་ར། མཉམ་དུ་ཞོར་ལ་ནི་འདི་སན་རུབ་ཡོད་རེད་ཡ། ཙམ་ཙེ། སན་རུབ་འགྲོ་ཡོད་མ་རེད། འདི་ག་ཡོད་རེད། ང་ཚོ་རྩ་ལ་ཡོད་རེད། ཉེ་རུ་དོ། ཌྲའི་ཝར་རྩ་ལ་ཡོད་མ་རེད་ད་ཡང་། ཌྲའི་ཝར་རྩ་ལ་མི་འདུག་ཌྲའི་ཝར་རྩ་ལ་ཊི་ཀེཊ་ཧོལ་ཌར་གཅིག་པོ་རེད་ཡ། གཅིག་པོ་རེད། ཨོ་ཁེ། རྣམ་པ་ལྷན་རྒྱས། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ནི། གལ་སྲིད། མོ་ཊ་འདི་ཉོ་འདོད་ཡོད་ན་ཨ་ནི་ང་ཚོ་གཉིས་ལ་འབྲེལ་བ་བྱེད་རོགས་བྱེད་ལ་ཡ་ར། ཨ་ནི་ཕའི་ནལ་ལི་ད་ང་ཚོ་གཉིས་ཀྱི་མོ་ཊ་འདི་གི། ཨོ་ད་སྐད་ཆ་ནོར་གྱི་འདུག་ར། ཚང་མ་ལ་དགོངས་འགལ་མེད་པ་ཞུ་ལ་ཡ་ར། ཨ་ནི་ཕའི་ནལ་ལི་ང་ཚོ་གཉིས་ཀྱི་མོ་ཊ་འདི་གཅིག་གོང་ཚད་འདི་ལ་ཡ་ར། ཨ་ནི་ད་ལྟ་2026སྤྱི་ཟླ་དང་པོ་གི་ཏ་རིག་4རེད་ར། དེ་རིང་འདི་འདྲ་སོང་ཙང་ཨ་ནི་ཁྱེད་རྣམ་པ་ཚོ་ལ་ང་ཚོ་གི་ལྟད་མོ་གཟིགས་མཁན་སབ་སི་ཀ་རའི་བར་ཡོད་ར། ཨ་ནི་དམིགས་བསལ་གྱི་ཁྱེད་ཚོ་ལ་ཨ་ནི་ང་ཚོ་གཉིས་ཀྱི་ཌི་སི་ཀའུན་ཊི་ཡོད་ར། ཡོད་ཡོད་ཡོད། ཨ་ནི་མོ་ཊ་འདི་ལ་གོང་ག་ཚད་རེད་ལབ་ན། དངོས་གནས་བྱས་ན་མོ་ཊ་འདི་ལ་འབུམ་གསུམ་དང་ཁྲི་གསུམ་ལ་བཙོང་ཅིག་བྱས་ར། བཙོང་ཡས་ཀྱི་འདི་རེད་ཡ། ཨ་ནི་ཁྱེད་རྣམ་པ་ཚོ་ལ་ལོ་གསར་པ་འདི་ལ་ཁྲི་4་བཅག་ཡོད་ར། ཨ་ནི་མོ་ཊ་འདི་ལ་ག་ཚད་ལབ་ན་འབུམ་གཉིས་དང་ཁྲི་9་ལ་བཙོང་ཡས་ར། ཨ་ནི་ཚང་མ་གི་སུ་དང་པོ་ཉོ་ན་འོ་འདི་ལ་སྤྲད་ཡས་ར། རེད་རེད་རེད། ཨ་ནི་མིས་མ་བྱེད་རོགས་བྱེད་ལ་ཡ་ར། མོ་ཊ་2020་མོ་ཌེལ་ར། ཨ་ནི་མཉམ་དུ་ ཀི་ལོ་མི་ཊར་13900་ལྷག་ཙམ་མ་གཏོགས་འགྲོ་ཡོད་མ་རེད། རེད་རེད། ཨ་ནི་ཐག་རིང་པོ་ལྡི་ལི་ལ་འགྲོ་མྱོང་ཡོད་མ་རེད་ཡ། མཚོ་པདྨ་ནས་མཚོ་པདྨ་ལ་འགྲོ་ཡོད་རེད། ཨ་ནི་རྡ་རམ་ས་ལ་འགྲོ་ཡོད་རེད། ཨ་ནི་ཐག་རིང་ཤོས་འདི་ལ་དྭགས་ལ་ཚར་གཅིག་འགྲོ་མྱོང་ཡོད་རེད་ཡ། རེད་རེད། འོང་འདི་གཅིག་པོ་རེད། ཨ་ནི་འདི་ག་ལ་འཁོར་ལོ་དེ་ཚོ་ད་ལྟ་གསར་པ་ཉེ་ཆར་བརྗེ་པོ་ལོག་ཚར་རེད་ཡ། ལ་དྭགས་མ་འགྲོ་སྔོན་ལ་འཁོར་ལོ་རྙིང་པ་རེད་ད། རེད། ལ་དྭགས་ནས་ཚུར་སླེབས་ས་ད་ལྟ་འཁོར་ལོ་གསར་པ་སྒར་ཚར་རེད་ཡ། ཨ་ནི་མཉམ་དུ་ཀ་ལཆ་གསར་པ་སྒར་ཚར་རེད། ཨ་ནི་མཉམ་དུ་བེ་ཊི་རི་བི་གསར་པ་རེད། ད་ཡག་དྲག་ཡ་ཡོད་རེད་ཡ། རྒྱབ་ལོགས་དེ་ཚོ་ཏིས་ཏིས་སི་ཀེར་ཆི་ཡོད་རེད་ཡ། རེད་རེད། འདི་ཚོ་ད་རྒྱབ་ལོགས་སི་ཀེར་ཆི་ར་མོ་ཊར་ཨིན་ཇིན་ལ་ག་གུ་ཆགས་ཡོད་མ་ར། ཡག་དྲག་ཡ་ཡོད་རེད་ཡ། ཨ་ནི་ཁྱེད་རྣམ་པ་ཚོ་གཟིགས་འདོད་ཡོད་ན་ཁ་པར་ནམ་བར་འདི་ལ་ཤར་ཤར་བོ་ལམ་སང་འབྲེལ་བ་བྱེད་རོགས་བྱེད། ཨ་ནི་འདི་ཟླ་བ་འདི་ལ་བཙོང་ཡ་ཡོད་ར། ཨ་ནི་སུ་གིས་དང་པོ་འབྲེལ་བ་བྱེད་ན་འོང་འདི་ལ་བཙོང་ཡ་ཡོད་ར། རེད་རེད་རེད། ཨ་ནི་འདི་སྔོན་ལ་ཁོ་རང་གི་རྒྱ་གར་ཅིག་སླེབས་སི་ལབ་སི་ར། ཨ་ནི་ཁོ་རང་ག་ལབ་སི་རེད། རྒྱ་གར་དེ་ག་ལབ་སི་ལབ་གི། མོ་ཊ་བཙོང་ཡ་རེད་ལབ་སི་ར། ངས་བཙོང་ཡ་རེད་ལབ། ནི་ག་ཚད་ཡིན་ལབ་སི། རེད་རེད་རེད། འབུམ་3་རེད་ལབ། ད་དེ། ང་ཚོ་སབ་སི་ཀ་རའི་བར་དང་ནི་བོད་པ་ཞིག་ཏུ་དམིགས་བསལ་གྱི་ཡང་10000་ཌི་སི་ཀའུན་ཊི་ཡོད་རེད་ཡ། རེད་རེད། ཨ་ནི་དེ་འདྲ་སོང་ཙང་ཨ་ནི་ཚང་མ་མོ་ཊ། ཚང་མ་གི་མོ་ཊ་ད་མི་རྒྱུ་ཆེ་ཆུང་ཡོད་ར་ར། ཁ་ཤས་ཡང་མོ་ཊ་སེ་ཀེན་ཧེན་ཌི་ཉོ་མཁན་འགྲོ་མཁན་དེ་འདྲ་ཡོད་རེད་ཡ། དེ་ཚོ་ཆེད་དུ་ཡང་འདི་ཨོ་ཕར་ཡག་པོ་དཔེ་ཡོད་རེད་ད་ར། རེད་རེད། 2020་མོ་ཌེལ་རེད། ལོ་5་མ་གཏོགས་ཆགས་ཡོད་མ་རེད། ཨ་ནི་མཉམ་དུ་ཨོ་ནར་འདི་ང་རང་རེད་ཡ། མི་གཞན་པ་ང་རང་རང་ཚེ་རིང་ང་ཚོ་གཉིས་ཀྱི་ཤོ་རུམ་ནས་ཉོ་རྒྱུ་རེད། འདི་མོ་ཊ་འདི་ཡ། 2020་ལ་ཉོ་རྒྱུ་རེད། སྤྱི་ཟླ་6་པ་ལ་ཉོ་རྒྱུ་རེད་ཡ། ཨ་ནི་ལོ་5་མ་གཏོགས་ཆགས་ཡོད་མ་རེད། ཨ་ནི་ཁྱེད་རྣམ་པ་ཚོ་ནི་ཨོ་ཕར་འདི་ཡག་པོ་དཔེ་རེད་ར། རེད་རེད། གོང་འདི་ཏག་ཏག་རེད་ར། སྒོར་མོ་219,000་ལབ་ན་དེང་སང་སྦག་སྦག་ལ་བི་འབུམ་གཉིས་གསུམ་ལ་འགྲོ་གི་ད་ར། འདུག་འདུག་འདུག། ཨ་ནི་འོང་འདི་པེ་ཤ་འདི་ལ་མོ་ཊ་ཡག་དྲག་ཡག་རག་ཡོད་རེད་ཡ། གྱོང་ཡོད་མ་རེད་ཡ། ཨེ་འདྲ་བསམ་ངའི་བསམ་པ་ལ་གྱོང་མི་འདུག་བསམ་གི་འདུག་ར། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་ལ་དགོས་མཁན་ཡོད་ན་ཁ་པར་ནམ་བར་བཞག་བཞག་གོ། ལམ་སང་འབྲེལ་བ་བྱེད་རོགས་བྱེད་ལབ་ཡ་ར། ངེད་གཉིས་ཀྱིས་བཙོང་དགོས་པ་གི་བཙོང་དགོས་ཀྱི་རྒྱུ་དགོས་པ་རྒྱུ་མཚན་ག་རེ་ཟེར་ན། མོ་ཊ་དེ་ཨིན་ཇིན་འཕྲོ་བརླག་ཤོར་འདྲ་མ་འདྲ་ཆགས་ནས། མ་རེད་མ་རེད་མ་རེད། མ་རེད་ད་ཡང་། ང་ཚོ་གཉིས་ཡང་གཞན་པ་བསམ་བློ་ཅིག་ཡོད་རེད་ཡ། འདི་རྗེས་མ་ལབ་འོ། ཁྱེད་རང་ཚོ་སར་པ་རའི་སི་རེད་ར། ནས་འདི་མོ་ཊ་དེ་ག་རེ་ཟེར་ན་ནང་མི་འགྲོ་ས། ཨོ་ནང་མི་འགྲོ་ས། ད་ད་འགྲོ་ཡོད་རེད་ད། ཡོད་རེད། འདི་ག་ལ། འདི་མོ་ཊ་འདི་ང་ཚོ་གཉིས་དཔེ་དགའ་བོ་ཡོད་ར། ག་ཅི་ལབ་ན་འདི་ནང་ལ་ང་ཚོ་གཉིས་ཀྱི་མེ་མོ་རི་མང་པོ་དཔེ་ཡོད་རེད་ཡ། འདི་ང་ཚོ་གཉིས་ཕར་བཙོང་ཡས་རེད་ཡ་ད། ཨ་ནི་ཡང་ང་ཚོ་གཉིས་དམིགས་ཡུལ་གཞན་པ་ཅིག་ཡོད་ར། ཨ་ནི་འདི་བྱས་ནས་མོ་ཊ་འདི་འཕྲོ་བརླག་འགྲོ་ནས་བཙོང་གི་ཡོད་ལབ་མ་རེད་ད། མོ་ཊ་འདི་བཙོང་ཡས་ཀྱི་ཡང་རྒྱུ་མཚན་གཞན་པ་ཅིག་ཡོད་རེད། འདི་རྗེས་མ་ཁྱེད་རྣམ་པ་ཚོ་ཧ་གོ་རེད་ཡ། རེད་རེད། ཡ་ཡ་ཨ་ནི། འདི་སྤྱིར་བཏང་འདི་མོ་ཊ་དེ། འདི་ནང་ལ་འདི་མོ་ཊ་དེ་བཏང་ནས་བཟུང་ནས་ད་ལྟ་བར་དུ་མི་ལ་བརྒྱབ་པ་དང་ཨེག་སི་ཌེན་ཊི་ཆགས་པ་དང་། གེགས་སྐོར་ཅིག་ཆགས་མྱོང་མེད། མོ་ཊ་དཔེ་འདི་ཡོད་རེད། ཁ་དྲོ་པོ་ཡོད་རེད་ཡ། ཨ་ནི་ལག་གི་ཡོད་རེད་ཡ། ལག་གི་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚོ་སུ་གི་ལག་པ་ལེན་ན་ལག་གི་ཆགས་པའི་སྨོན་ལམ་ཡོད་ར། རེད་རེད་རེད། རེད་མ་རེད་ར། ཡ་ཡ་ཨ་ནི། སབ་སི་ཀ་རའི་བར་ཆེད་དུ་ཁྱོད་ཀྱིས་ཡག་པོ་བཅག་ཟིན་ད་གོ། གོང་ཡག་པོ་བཅག་ཡོད་ར། དྲང་པོ་བཤད་དངོས་གནས་བྱས་ན་ད་འབུམ་3་ནས་མར་བཅག་ཡ་མ་རེད་ར། ད། ང་ཚོ་ངས་རྒྱ་གར་དེ་ལ་འབུམ་3་ལབ་ཡོད་རེད་ད། རེད་རེད་རེད། དངོས་གནས་ཁོ་རང་། ཨ་ནི་འབུམ་3་ལས་མར་བཅག་ཡ་ཡོད་མ་རེད་བསམ་སོང་ར། དང་པོ་ཡིན་ད། ཁྲི་1་བཅག་ཡོད་ར། སབ་སི་ཀ་རའི་བར་དེ་ཚོ་ཆེད་དུ། ཨ་ནི་209,000་ཏག་ཏག་རེད། ཨ་ནི་འདི་ལས་མར་བཅག་ཡ་མེད་ར། རེད་རེད། ཨ་ནི་ཁྱེད་རྣམ་པ་ཚོ་དགོས་མཁན་ཡོད་ན་འབྲེལ་བ་བྱེད་རོགས་གྱིས། ཨ་ནི་ཁ་པར་ལམ་སང་བཏང་རོགས་གྱིས། ཨ་ནི་སྐུ་མཁྱེན། མ་དགོས་ན་ཡ་ཁ་པར་རྫུན་མ་འདྲ་བོ་བཏང་ནས་ནི་ཉོ་གི་ཡིན་མདོག་མདོག་འདྲ་བོ་མ་བྱེད་རོགས་བྱེད་ལབ་ར། རེད་རེད་རེད། མི་ཕར་ཕྱོགས་དེ་གི་དུས་ཚོད་འཕྲོ་བརླག་འགྲོ་གི་ར་ར། ཨ་ནི་དེ་འདྲ་སོང་ཙང་གཅིག་གཅིག་ལ་གནོད་ཅང་མ་བྱེད་རོགས་བྱེད། ཕན་མ་ཐོགས་ན་ར། དེ་ག་རེ་ཟེར་ན། ཁོ་གི་ཉོ་གི་ཡིན་མདོག་མདོག་བྱས་ན། ཨ་ནི་ངེད་གཉིས་བསམ་པ་ལ་ཁོ་གི་ཉོ་གི་རེད་བསམ་གི་ར། བོད་པ་ཞིག་ཡིན་མདོག་མདོག་ཡིད་ཆེས་བྱེད་ར། མི་གཅིག་གིས་ངེད་གཉིས་ལ་ཉོ་གི་ཡིན་ལབ་ནས་སྐད་ཆ་དྲིས་ན། ངས་ཁོ་ལ་བཙོང་ཚར་ཡིན། ཁོ་ཉོ་ཆ་བྱེད་ཆགས་སོང་རེད་རེད་ཆགས་སོང་ལབ་ནས་གནོད་སྐྱེལ་སོང་། གནོད་སྐྱེལ་དང་ནི་ཆོ་མི་འདུག་དེ་འདྲའི་ཉོ་གི་མེད་ན་མ་ཉོ་ན་འགྲིག་གོ། འབྲེལ་བ་ཁོ་རང་མ་བྱེད་ན་འགྲིག་གོ་ར། འབྲེལ་བ་བྱས་ཚར་དུས་སྐབས་སུ་གལ་སྲིད་ཀྱི་ཁོ་རང་གིས་ཡང་མོ་ཊ་འདྲ་བོ་གསར་པ་ཞིག་ཉོ་ཚར་ཡོད་ན། རེད་རེད། ལམ་སང་ཕོན་གཏོང་དགོས་རེད། ཕོན་བཏང་། ཨོ་ང་མོ་ཊ་ཨ་འདྲ་ཉོ་ཚར་ཡིན། ཁྱེད་རང་མོ་ཊ་དེ་སུ་ལ་བཙོང་ན་བཙོང་ཤོག་ལབ་ན། རེད་རེད་རེད། ཨ་ནི། ང་གཉིས་ཀྱིས་བཙོང་ཐག་ཆོད་ར། རེད་རེད་རེད་རེད། གཞན་མ་བཤད་ངེད་གཉིས་ཀྱི་སྐད་ཆ་ཁོ་ལ་སྔོན་ལ་བཤད་ཚར་དུས་སྐབས་སུ། ཁོ་ལ་ཡང་། ཁོ་སྒུག་དགོས་ར་ཉན་གྱི། རེད་རེད། ང་ཚོ་ཡང་ཁ་དན་ཆེ་ལ་གནས་ཀྱི་རེད་ད་ར། དེ་འདྲ་སོང་ཙང་སྐུ་མཁྱེན། དོན་དག་མེད་ས་ལ་གལ་སྲིད་མོ་ཊ་ཉོ་དགོས་མེད་ན་ཁ་པར་མ་བཏང་རོགས་བྱེད་ལབ་ཡ་ར། ཉོ་དགོས་ཡོད་ན་འབྲེལ་བ་བྱེད་རོགས་བྱེད། ཉོ་དགོས་མེད་ན་ཁ་པར་མ་བཏང་རོགས་བྱེད། ཨ་ནི་ཕར་ཕྱོགས་དེ་ལ་གནོད་མ་སྐྱེལ་རོགས་བྱེད་ར། ཕན་མ་ཐོགས་ན་བེ་ར། ཉོ་དགོས་ཡོད་ན་ཉོ་དགོས་ཡོད་ན་འབྲེལ་བ་བྱེད་ཤོག་ད། ལམ་སང་ཁོ་རང་སྤྲད་དགོས། ལམ་སང་སྤྲད་ཡ་ར། ད་འདི་ཟླ་བ་འདི་ལ་སྤྲད་ཡ་ར། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ནི། སྐད་ཆ་ཏིས་མང་པོ་ཆགས་སོང་ར། ཚ་རེ་ཚོ་རེ་ཡ། ཚང་མ་ལ་དགོངས་འགལ་མེད་པ་ཞུ་ལབ་ཡ་ར། རེད་རེད། ཨ་ནི་ང་ཚོ་གཉིས་ད་ལྟ་ད་ང་ཚོ་གཉིས་དགུན་ཁ་ཚོང་བྱེད་ར། འོང་འདི་བརྙན་ཐུང་སླེབས་རོགས་ཡོད་ར་ཡ། རེད་རེད། བརྙན་ཐུང་ལབ་ན་ཡ་འོང་འདི་དགུན་ཁ་ཚོང་འདི་རྒྱབ་རོགས་བྱེད་ཡ་ར། ཨ་ནི་ཚང་མ་གིས་སབ་པོར་ཊི་བྱེད་རོགས་བྱེད་ལབ་ཡ་ར། རེད་རེད། ཨ་ནི་ག་རེ་རྒྱག་ཡིན་མིན་ཁྱེད་རྣམ་པ་རྗེས་ལ་ཧ་གོ་རོགས་ར། ཚོང་ཆུང་ཆུང་བྱེད་རེད། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་བརྙན་ཐུང་འདི་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ཚང་མ་གལ་སྲིད་མོ་ཊ་འདི་ཉོ་འདོད་ཡོད་ན་ང་གཉིས་འབྲེལ་བ་བྱེད་རོགས་བྱེད། ཁ་པར་ནམ་བར་འདི་ལ་ཤར་ཤར་གོ། རེད། ཨ་ནི་ཚང་མ་ཚེ་རིང་། ཨ་ནི། སོ་སོ་ནང་མི་དང་ཕ་མ་སྤུན་ཀྱག་མཉམ་དུ་དུས་དང་རྣམ་པ་ཀུན་ཏུ་འཆམ་པོ་བྱས་ནས་བསྡད་རོགས་བྱེད། གྲོང་པ་ཁྱིམ་མཚེས་གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་ཡ། རེད་རེད་རེད། ཨ་ནི་མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་རོགས་བྱེད་ར་ཡ་ར། འོང་དེ་རང་རེད། ཡ་ཡ་ཚེ་རིང་། Bye, next vlog ལ་མཇལ་ཡོང་། Bye bye.